ཨོ་བཀྲ་ཤིས་བདེ་ལེགས། ཨ་ནི་ང་ཚོས་སྤྱོད་འཇུག་རྩ་འགྲེལ་སྦྱར་མའི་གི་མཉེན་ཆས་གི་ད་སྔོན་འགྲོའི་རྒྱུ་ཆ་གྲ་སྒྲིག་བྱེད་དགོས་པ་གི་རིམ་པ་དེ་སྔོན་དུ་སོང་ཚར་སོང་བ་རེད། དེ་འདྲ་ཡིན་དུས་ན་ད་ང་ཚོ་གི་དངོས་སུ་མཉེན་ཆས་གི་རྩ་བ་དང་འགྲེལ་བ་གཉིས་མཉམ་དུ་སྦྱར་ཚུལ་གི་སྐོར་ནས་ངོ་སྤྲོད་ཅིག་ཡིན། དེ་ནས་དང་པོ་བརྙན་དང་པོ་དེའི་ནང་ལ་ཨ་ནི་ང་ཚོ་གི་རྩ་བ་དེ་མཉེན་ཆས་ནང་བཞག་སྟངས་ཀྱི་མཚམས་ནས་ངོ་སྤྲོད་ཅིག་ཡིན། འདི་རེད། ཨ་ནི་ད་མཉེན་ཆས་གི་འདི་སྒྲིག་འགོད་ཅིག་འདུག་ཨ། དེ་སྒྲིག་འགོད་དེ་ཡིན་ན་ང་ཚོ་སྔོན་ན་ཐོག་མའི་མཉེན་ཆས་ཀྱི་སྒྲིག་འགོད་ཐུན་མོང་གི་སྒྲིག་འགོད་ཟེར་ར་ཅིག་ཨོ་དེ་གི་ནང་སྒྲིག་སྟངས་དང་གཅིག་པ་རེད། དེ་ཡིན་ན་ཡང་འདི་ནང་ལ་མིང་གི་ཁྱད་པར་ཅིག་འགྲོ་གི་རེད། ཨ་ནི་ད་ཁྱེད་རང་གི་སྒྲིག་བཞིན་པ་གི་མཉེན་ཆས་དེ་གི་གཞུང་ཚན་གང་ཡིན་ན་དེ་གི་མིང་ཅིག་བཏགས་དགོས་གི་རེད། མ་གཞི་དེ་མིན་སྒྲིག་འགྲོ་སྟངས་གཞན་པ་ཚང་མ་གཅིག་གཅིག་རེད། འདི་ན་ངས་དམིགས་བསལ་གི་འདི་ནས་ལབ་དགོས་མིན། དེ་འདྲ་ཅིག་དེ་ནས་Books ཟེར་ར་དེའི་མགོ་ལ་ཅིག་མནན། དེ་ནས་འདིའི་མདའ་མགོ་དེ་མནན་ནས་འདིའི་སྒང་ལ་འགྲོ་དགོས་ཀྱི་ཡོད་རེད། དེ་འདྲ་ཅིག་དེ་ནས་ད་འདི་ང་ཚོ་མཉེན་ཆས་གི་གཅིག་གི་མིང་ཆགས་ཡིན་དགོས་རེད། དེ་འདྲ་ཡིན་དུས་ན་འགྱུར་བ་གཏང་དགོས་ཀྱི། བོད་ཡིག་བྲིས་ན་འགྲིག་གི་རེད། དེ་ནས་འདི་འདྲ་མ་བྱས་པ་ཡིན་ན་ང་ཚོ་འདི་ནང་བོད་ཡིག་དེ་གྲུ་བཞི་མ་ཆུང་ཆུང་མ་ཞིག་བོད་ཡིག་དེ་ཏག་ཏག་དེ་འཆར་གི་མི་འདུག་ཨ། དེ་འདྲ་ཡིན་དུས་ན་ཨ་ནི་ག་རེ་ལབ་དགོས་རེད། བོད་ཡིག་འདི་ནས་ཕར་ནང་བྲིས་ནས་ངོ་བཤུས་བྱེད་ཉན་གི་ཡོད། རྣམ་པ་ཚོ་གི་མཐོང་ཡག་གི་ཆེད་དུ། དེ་འདྲ་བྱས་ཅིག་འདིའི་མིང་མཐོང་བ་དེ་བཞག་དགོས་ཀྱི་འདུག་དེ་འདྲ་བྱས། ད་འདི་གཅིག་གི་མིང་ཆགས་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ན་ད་ང་ཚོ་གི་རྩ་བ་དངོས་སུ་བཞག་ས་གི་དེ་འདི་ནས་མནན་དགོས་ཀྱི་ཡོད་རེད། ཆེ་རུ་བཏང་ཞིང་། དེ་ནས་ང་ཚོ་གི་མཉེན་ཆས་ཡོད་ས་དེ་མཉེན་ཆས་ཀྱི་རྒྱུ་ཆ་ག་བ་ཡོད་རེད་ཟེར་ན་ང་ཚོ་གི་གློག་ཀླད་ཀྱི་འཆར་ངོས་ལ་བཞག་ཡོད། འདི་ཅི་ཨ་ནི་ད་དེ་གི་ནང་ནས་རྩ་བ་དེ་དང་པོ་ཡིན་པ། འདི་ཚང་མ་འདི་ཚང་མ་མཉམ་དུ་ནས་ལེའུ་10་ཐམ་པ་བོ་དེ་ལེའུ་རེ་རེ་གཏུབ་བྱ་ཡོད་ར། འོ་འདི། འོ་འདི་ཏག་ཏག་སླེབས་སོང་ཨ། དེ་འདྲ་སླེབས་སོང་འདི་ན་ད་ང་ཚོ་གི་འདིའི་སྒང་ནས་ལྟ་དགོས་ཀྱི་ཡོད་རེད། འདིའི་སྒང་ལ་གཅིག་མནན་ན། འདི། ལེའུ་དང་པོ་གཅིག་ཨ་ནི་ལེའུ་ཚང་མ་སླེབས་འདུག་ཨ། ལེའུ་10་ཐམ་པ་སླེབས་བསྡད་ཤག་དེ་ནས་དེ་འདྲ་ཅིག་འདི་ད་ང་ཚོ་ལེའུ་དང་པོ་འདི་གི་ལེའུ་དང་པོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་འདིའི་མིང་འགྱུར་བ་གཏོང་དགོས་འདུག་འདི་ང་ཚོ་བོད་ཡིག་བྲིས་ན་འདི་ནས་མཚམས་ནས་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ལེའུ་དང་པོ། ཨོ་དེ་འདྲ་ཅིག་ཨ་ནི་འདི་ངོ་བཤུས་ཀྱིས། འདི་འོག་ནས་མིང་མཐོང་བ་བཞག་ས་ཅིག་ལ་མིང་མཐོང་བ་དེ་ནི་ང་ངེས་པར་དུ་ཅིག་འབྲི་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་དེ་ཅིག་ཨ་ནི། འདི་ལེའུ་གཉིས་པ་དེ་གི་སྒང་ལ་ནི། འདི་ནི་ཡང་ལེའུ་དང་པོ་དེ། ང་ཚོ་གི་ལེའུ་གཉིས་པ། ལེའུ་གཉིས་པ་ཅིག་འོ་དེ་ངོ་བཤུས་ཀྱིས། དེ་ནས་འོག་ལ་མིང་མཐོང་བ་བཞག་ས་ཅིག་ལ་དེ་ནང་བཞག་དགོས་ཀྱི་ཡོད་རེད། དེ་འདྲ་ཅིག་ཅིག་ད་དེ་བ་ནང་བཞིན་གྱི་ད་ང་ཚོ་གི་འདི་བོད་ཡིག་འཆར་གི་འདུག་དེ་ཅིག་ད་འདི་ནི་ལེའུ་དང་པོ་དང་གཉིས་པ་ལ་དཔེ་དེ་ནས་གསུམ་པ་ནས་ད་10་པ་བར་དུ་འགྲོ་སྟངས་ཚང་མ་གཅིག་པ་རེད། དེ་འདྲ་ཡིན་དུས་ན་དེ་ཤེས་པར་བྱེད་རོགས་གྱིས་ཟེར། ཨ་ནི་ད་ཁྱེད་རང་གི་ལེའུ་དང་པོ་དེ་རྣམ་པ་ག་འདྲ་ཟིག་ཡོད་རེད་ཟེར་ལྟ་དགོས་ཀྱི་ཡོད་པ་ཡིན་ན་འདི་ན་Viewer ཟེར་རྒྱུ་དེ་གི་སྒང་ལ་ཅིག་མནན་ན་ཨ་ནི་ལེའུ་དང་པོ་གི་རྣམ་པ་དེ་འདི་འདྲ་ཟིག་བྱས་ནས་འཆར་གི་ཡོད་རེད། གཅིག་གཅིག་ཨ་ནི་ལེའུ་གཉིས་པ་གི་རྣམ་པ་དེ་ག་རེ་འདྲ་བོ་རེད་ལབ་ན་འདི་སྤྱོད་འཇུག་ལེའུ་གཉིས་པ། ཨ་ནི་འདི་ཚོ་ཚང་མ་དང་ང་ཚོ་གི་སྔོན་མ་ནས་རྩོམ་སྒྲིག་བྱས་ཚར་རེད་བ། དེ་འདྲ་རེད། དེ་འདྲ་ཅིག་ད་ང་ཚོ་གི་འདི་ནང་གི་ད་རྩ་བ་འདི་མཉེན་ཆས་ནང་ལ་བཞག་སྟངས་གི་སྡེ་ཚན་དེ་དེ་ཙམ་གྱིས་འགྲིག་པ་ཅིག་ཡིན། ཐུགས་རྗེ་ཆེ།